རྩ་བའི་ཚིག་ནང་ནང་དོན་དེ་རེད། ད་དེ་ཚོའི་མིང་ད་འགྲེལ་བའི་ས་ལབ་པའི་སྐབས་དུ་ད་དེ་ཚོའི་མིང་ལ་ཡ་ཨ་ནི་ད་དེ་ཚོའི་མིང་རེ་བེད་སྤྱོད་བཏང་པས་ན་ད་འབྲེལ་སྒྲ་ཆགས་རེད་བ། དེ་ཚོ་ལ་ག་རེ་ཟེར་གི་རེད་ཟེར་ན་དེ་ཚོ་ལ་འབྲེལ་སྒྲ་ཟེར་གི་རེད་ད་ཟེར། དེ་ཚོ་ལ་ཡ་འབྲེལ་སྒྲ་ཟེར་གི་རེད་ད་ཟེར་ཡ་ཚོད་རེད། དེ་ཚོ་འགྲེལ་བའི་ས་ཆགས་པ་རེད། འབྲེལ་སྒྲ་རེད་གསུངས་པ་རེད། ད་འོ་ན། དེ་ཚོ་ལ་ཡ་དབྱེ་ལྡན་རྣམ་དབྱེ་ཟེར། དབྱེ་ལྡན་ཟེར་མིང་བཏགས་དགོས་ཡ་ག་རེ་ཟེར་ལབ་ན་ད་ད་ལྟ་མིང་བཏགས་དགོས་རྒྱུ་མཚན་ཞུས་དང་པོ་དབྱེ་ལྡན་ཟེར་ལབ་ད་ད་ཡི་གེ་འདི་བཞི་ལ་ཡ། ཡི་གེ་འདི་བཞི་རྩ་བའི་ཚིག་གིས་ཟིན་པའི་ཡི་གེ་བཞི་རེད། དབྱེ་ཟེར་ཡ་དེ་གི་གུ་ལ་གོ་དགོས་རེད་བ། དབྱེ་ཟེར་ཡ་དེ་གི་གུ་ལ་གོ་རྒྱུ་རེད། ལྡན་ཟེར་ཡ་དེ་ཡོད་པའི་དོན་དག་རེད། ཡོད་པ་ལ་གོ་རྒྱུ་རེད། ཡོད་པ་ལ་གོ་རྒྱུ་རེད། བྱས་ཙང་ད་དེ་ཚོ་གང་ག་ལ་གི་གུ་རེ་རེ་ཡོད་རེད། གི་གུ་ཡོད་ཙང་གི་གུ་ཡོད་པའི་གི་རྣམ་དབྱེ་ཟེར་ཡ་ཅིག་རེད། རྣམ་དབྱེ་ཡིན་པ་གང་ཞིག་གི་གུ་ཡོད་ཙང་ཨ་ནི་དབྱེ་ལྡན་རྣམ་དབྱེ་ཟེར། གི་གུ་ཡོད་པའི་རྣམ་དབྱེ་སོང་ཙང་དབྱེ་ལྡན་རྣམ་དབྱེ། དོན་གྱི་ཆ་ནས་ཨ་ནི་ཚིག་སྔ་ཕྱི་ཕན་ཚུན་འབྲེལ་བ་སྟོན་གྱི་ཡོད་ཙང་ཁོ་རང་ལ་ཡང་འབྲེལ་སྒྲ་ཟེར་ལབ་པ་རེད། ཁོ་རང་གི་གཤིས་ཀ་དང་མ་སོ་ཁོ་རའི་གི་རྣམ་འགྱུར་དང་མ་སོ་ག་འདྲས་ཆགས་བསྡད་ཡོད་ཟེར་ན་གི་གུ་ཡོད་དེ་ངེས་ཀྱི་ཡི་གེ་ཅིག་ཆགས་བསྡད་ཡོད་ཙང་དབྱེ་ལྡན་ཟེར་འདུག་སེ་བེད་སྤྱོད་བཏང་རེད་ད། གོ་བྱུང་ང་། འོ་ཡ་ཞུ་འོ་ཡ་ཞུ། ད་དེ་ནས་ད་འདུག་སེ་བྱས་ཡོང་དུས་སྒོ་ནས་ད་ལྟ་དེ་དབྱེ་ལྡན་གྱི་སུམ་ཅུ་པའི་རྩ་བའི་ཚིག་ཟིན་ཟེར་ནས་མི་འདུག་རྩ་བའི་ཚིག་གི་ཨ་ནི་པའི་ངོ་རིས་ལ་ཡ་བལྟས་བྱས་ཚིག་གི་ཕ་གིའི་ངོ་རིས་ལ་བལྟས་པས་ན། ཨ་ནི་ཁོ་རང་ཚིག་དེ་ནས་གོ་རྒྱུ་དབྱེ་ལྡན་གྱི་ཕྲད་ད་བཞི་མ་གཏོགས་ཐོན་ཡ་མི་འདུག་ཨ། དབྱེ་ལྡན་ཕྲད་བཞི་མ་གཏོགས་མི་འདུག་ཨ། ཡ། དུས་རྒྱུན་ང་རང་ཚོ་ད་བཤད་དེ་ཡ་ལས། དབྱེ་ལྡན་རྣམ་དབྱེ་ག་ཚོད་རེད། དབྱེ་ལྡན་གྱི་ཕྲད་ག་ཚོད་ཡོད་རེད་ཟེར། འབྲེལ་སྒྲ་ག་ཚོད་ཡོད་རེད། བྱེད་སྒྲ་ག་ཚོད་ཡོད་རེད་ཟེར་སྐད་ཆ་དྲིས་ཡོང་དུས་སྒོ་ནས་གི་གི་གི་ཡི་ལྔ་པོ་ཟེར་བྱས་ལྔ་ཤེས་དགོས་རེད་བ། ལྔ་ཤེས་དགོས་རེད། དེ་ན་ད་མ་ཤེས་པ་ག་རེ་འདུག་ད་མ་ཤེས་པ་དེ་ཡ་གི་གུ་ཡི་ཟེར་ཡ་དེ་ཤེས་མི་འདུག་ཨ། ཡ་གི་གུ་ཡི་ཟེར་ཡ་གི་གུ་ཡི་ཟེར་ཡ་དེ་དེ་ན་སླེབས་མི་འདུག་ཨ། དེ་ན་སླེབས་མི་འདུག་ཨ། ད་ཡ་གི་གུ་ཡི་ཟེར་ཡ་དེ་ཐུ་མི་སུམ་ཅུ་པའི་སྐབས་སུ་ལ་ཡ་ཨ་ནི་འབྲེལ་སྒྲ་བཤད་པའི་སྐབས་ལ་ཡ་འབྲེལ་སྒྲ་བཤད་པའི་སྐབས་ལ་བསྟན་ཡོད་རེད་དང་ཡོད་མ་རེད་ཅེས་སྐད་ཆ་དྲིས་པ་ཡིན་ན། ལན་ག་རེ་བརྒྱབ་པ་དང་། ལན་ག་རེ་བརྒྱབ་པ་དགའ་ས་རེད། ད་ཚིག་གི་འགྲོ་སྟངས་ཚིག་ཁོ་རའི་ནང་ག་རེ་བབས་དགོས་ཀྱི་ཡོད་མེད། ཚིག་ཁོ་རང་ནང་ག་རེ་བབས་དགོས་ཀྱི་ཡོད་མེད་དེ་ཚོ་ད་ལྟ་དེ་མ་སྟོན་ཚར་རེད། ད་དེ་ལས་ལོགས་སུ་ཚིག་གི་མེད་ཡོང་དུས་སྒོ་ནས་ད་གོ་ཡ་གི་མི་འདུག་ཨ། ད་ད་གའི་ནང་ནས་ཚིག་ད་ག་རང་ཐོག་ནས་ཕར་ཅིག་འདུག་ཅིག་གོ་རྒྱུ་ག་རེ་འདུག་བལྟས་པས་ན་ག་གི་གུ་གི་ཟེར་ཡ་དང་ཀ་ཡ་བཏགས་ཀྱ་གི་གུ་ཀྱི་འ་གི་གུ་འི་ཡ་ག་ཡ་བཏགས་གྱ་གི་གུ་གྱི་ཟེར་ཡ་ཅིག་མ་གཏོགས་ཡོད་མ་རེད། ད་མེད་རྒྱུ་དེ་ཡ་གི་གུ་ཡི་རེད། ད་ཡ་གི་གུ་ཡི་ཟེར་ཡ་དེ་སུམ་ཅུ་པའི་རྩ་བའི་ཚིག་ནང་བསྟན་འདུག་དང་བསྟན་མི་འདུག་ལབ་ཡིན་ན་བསྟན་མེད་པ་ང་རང་ཚོ་དངོས་སུ་མཐོང་བསྡད་ཀྱི་ཡོད་རེད། མེད་པ་གསལ་པོ་རེད། མེད་པ་གསལ་པོ་རེད། རེད་དེ་ལས་ཡང་ཁ་ཤས་བསྟན་ཡོད་རེད། ཤུགས་ལ་བསྟན་ཡོད་རེད་ཟེར་ཡ་ཞིག་སྐད་ཆ་བཤད་བསྡད་ཡ་ཆོག་རེད། ཤུགས་དེ་བ་ཞིག་བསྟན་ཡོད་རེད་ཟེར། ད་ཤུགས་ལ་བསྟན་དགོས་ན་ཨ་ནི་ཡང་ཚིག་གི་འགྲོས་ཅིག་ཐོག་ནས་ཚིག་གི་ནུས་པ་ཅིག་ཐོག་ནས་ག་རུ་ཅིག་གོ་རྒྱུ་ཡོད་ངེས་རེད་ཞེས་དེ་ཕལ་ཆེར་རྒྱབ་ལོགས་ནས་གོ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད། ཡང་མིན་ན་བླ་མའི་དགོངས་པ་ལ་ཡོད་རེད་དེ་ཨ་ནི་ཚིག་ནང་འདུག་སེ་སླེབས་ཡོད་མ་རེད། བླ་མའི་གི་དགོངས་པ་ལ་ཡོད་པ་གང་ཞིག་ཚིག་ལ་མེད་དེ་ཡང་ཤུགས་ལ་བསྟན་པ་རེད་ཟེར་ཡ་ཅིག་ཡོད་རེད་བ། བླ་མས་བསྟན་དགོས་དེ་བསྟན་དགོས་བསམ་བསྡད་པ་རེད་དེ་ཚིག་ནང་སླེབས་ཐུབ་ཡོད་མ་རེད་ཟེར་ཡ་བཟོ་རེད་དེ། བྱས་ཙང་གང་ལྟར་དེ་ཡ་གི་གུ་ཡི་ཟེར་ཡ་དེ་རྩ་བའི་དངོས་སུ་མ་བསྟན་ཟེར་བྱས་བསྟན་ཡོད་མ་རེད་ཟེར་བྱས་ཐག་བཅད་བྱས་ན་ཕ་གིའི་རྙོག་དྲ་མེད་པ་དགོས་ཀྱི་རེད། ཁོ་ཚིག་ནང་བསྟན་མེད་པ་ནི་གསལ་པོ་རེད། བསྟན་མེད་པ་གསལ་པོ་རེད་རེད་བ། ད་བསྟན་མེད་ན། མ་བསྟན་པའི་དགོས་པ་རྒྱུ་མཚན་དགོས་རེད། བཤད་ཡ་དགོས་རེད། ག་རེ་བྱས་ནས་མ་བསྟན་པ་རེད། དབྱེ་ལྡན་ཕྲད། དབྱེ་ལྡན་རྣམ་དབྱེ་བཞི་ནི་ཡོད་རེད། དབྱེ་ལྡན་གྱི་ཕྲད་ལྔ་ཡོད་རེད། ལྔ་ཡོད་རེད་དེ་ཨ་ནི་འདི་ནང་ནས་ཡ་གི་གུ་ཡི་འདི་ནང་ག་རེ་བྱས་ནས་མ་བསྟན་པ་རེད། རྒྱུ་མཚན་བརྗོད་རྒྱུ་རེད་བ། གནད་འགག་བརྗོད་རྒྱུ་རེད་བ། ཐུ་མི་མཁས་དབང་ཅིག་རེད། མཁས་དབང་ཅིག་གིས་འདི་ཡོད་པ་ཧ་གོ་གི་གོ་གི་འདི་ནང་མ་བསྟན་ཡ་དེ་གནད་འགག་ཅིག་ཡོད་རྒྱུ་རེད་བ། ད་དེ་སྐད་ཆ་དྲིས་བྱས་དྲི་བ་ཞིག་དྲིས་པས་ན་དེ་ལན་ཅིག་བཟོ་དགོས་ཀྱི་རེད་བ། ལན་ཅིག་བཟོ་དགོས་ཀྱི་རེད། དེ་དངོས་སུ་མ་བསྟན་པ་རེད། དངོས་སུ་མ་བསྟན་པ་གསལ་པོ་རེད། དེ་རྒྱུ་མཚན་ཅིག་ཡོད་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེའི་ནང་ལས་དང་པོ་ནས་གསུངས་ཡོང་དུས་སྒོ་ནས། རྗེས་འཇུག་ཡི་གེ་དེ་ཚོ་དབྱེ་ལྡན་རྣམ་དབྱེའི་གཞུག་གུ་ལ་ཡ་སྦྱར་ལུགས་སྦྱར་སྟངས་ཅིག་བཤད་ཀྱི་ཡིན་གསུངས་རེད་བ། སྦྱར་ལུགས་སྦྱར་སྟངས་ཅིག་བཤད་ཀྱི་ཡིན་གསུངས་རེད་བ། དེའི་ཐོག་ནས་དགོངས་པ་ཅིག་བཞེས་སྟངས་ཡོད་རེད། དགོངས་པ་བཞེས་སྟངས་ཅིག་གསུངས་ཡ། རྗེས་འཇུག་ཡི་གེ་10འི་གཞུག་གུ་ལ་ཡ་དབྱེ་ལྡན་རྣམ་དབྱེའི་སྦྱར་ལུགས་སྦྱར་སྟངས་བཤད་ཀྱི་ཡིན་གསུངས་ཡོང་དུས་སྒོ་ནས། རྗེས་འཇུག་ཡི་གེ་10འི་གཞུག་གུ་ལ་ཡ་དབྱེ་ལྡན་རྣམ་དབྱེའི་སྦྱར་སྟངས་གསུངས་ཚར་སོང་། དབྱེ་ལྡན་རྣམ་དབྱེ་དེ་ཚོ་གང་ག་རྗེས་འཇུག་ཡི་གེ་10ལ་ཁྱབ་ཚར་སོང་། རྗེས་འཇུག་ཡི་གེ་10་ག་གཞུག་གུ་ལ་ཡ། ག་ཡ་བཏགས་གྱ་འུ་གྱི། ཀ་ཡ་བཏགས་ཀྱ་འུ་ཀྱི། འ་གི་གུ་འི། ག་ཡ་བཏགས་གྱ་འུ་གྱི་ཕར་ཁྱབ་ཚར་སོང་ང་། ད་དེ་མིན་པའི་གི་རྗེས་འཇུག་མ་ཡིན་པའི་ཡི་གེ་ཞིག་ཐོག་ལ་ཡ་ཨི་ལྡན་རྣམ་དབྱེ་སྦྱར་སྟངས་གསུང་གི་ཡིན་གསུང་གི་ཡོད་པ་ཡིན་ན། ཡ་གི་གུ་ཡི་དེ་བསམ་བློ་བཏང་ས་ཡོད་རེད། བསམ་བློ་བཏང་ས་ཡོད་རེད། རྗེས་འཇུག་ཡི་གེ་10་སྐད་ཆ། རྗེས་འཇུག་ཡི་གེ་10་པོ་སོ་སོ་སོ་ལ་ཡ་ཨ་ནི་ཨི་ལྡན་ཕྲད་ག་རེ་ག་རེ་སྦྱར་དགོས་མིན་གསུངས་ཚར་རེད། གསུངས་ཚར་རེད། གསུངས་ཚར་དུས་སྐབས་དེ་གཞི་ནས་ད། ཡང་རྗེས་འཇུག་གཅིག་ལ་ཡ་ཕྲད་གཉིས་སྦྱར་རྒྱུ་རེད་ད་གསུངས་མ་རེད་བ། བདུན་པ་ཉིད་ལ་བདུན་པ་སྟེ་བྱས་བྱས་ང་རང་ཚོ་དུས་རྒྱུན་ད་ཡ་གི་གུ་ཡི་དང་འ་གི་གུ་འི་དེ་འ་དང་མཐའ་མེད་འི་དང་ཡི་ཟེར་བྱས་བེད་སྤྱོད་གཏོང་གི་རེད་བ། རྗེས་འཇུག་འ་ཡི་གཞུག་གུ་ལ་ཡ་ཨ་ནི་ཡ་གི་གུ་ཡི་བྲིས་ཆོག་ཡ་ཅིག་དང་། རྗེས་འཇུག་མེད་པའི་གི་མཐའ་མེད་ཡི་གེ་གཞུག་གུ་ལ་ཡ་གི་གུ་ཡི་བྲིས་ཡ་རེད་ཟེར་བྱས་ད་བི་གའི་ཚིག་རྐང་པ་ཁ་སྐོང་དགོས་མི་དགོས་ཀྱི་རྣམ་གཞག་ཐོག་ནས་ཡི་གེ་མང་ཉུང་བཏང་ཡ་ཁྱད་པར་ཐོག་ནས་ཨ་ནི་བེད་སྤྱོད་བཏང་ཡ་ཅིག་བཤད་དེ་དགོས་རེད་བ། བེད་སྤྱོད་བཏང་ཡ་བཤད་དེ་དགོས་རེད། ཐོན་མིའི་སྐབས་སུ་ལ་ཡ་རྗེས་འཇུག་མེད་པའི་ཡི་གེ་ཡོད་རེད་དང་ཡོད་མ་རེད། ཨ་ལས་ཁྱེད་རང་ཚོས་འདུག་བསམ་བློ་བཏང་། རྗེས་འཇུག་མེད་པའི་ཡི་གེ་ཡོད་རེད་དང་ཡོད་མ་རེད། ཐོན་མིའི་རྩ་བའི་གཞུང་ཁོ་རང་ནས་རྗེས་འཇུག་མེད་པའི་ཡི་གེ་མེད་ཟེར་གསུངས་ཚར་རེད། རྗེས་འཇུག་མེད་པའི་ཡི་གེ་མེད་གསུངས་ཚར་དུས་སྒོ་ནས་རྗེས་འཇུག་མེད་པའི་ཡི་གེའི་མཐའ་ལ་ཡ་སྦྱར་ཡག་གི་ཕྲད་ཅིག་གསུང་གི་རེད་དང་གསུང་གི་མ་རེད། རྗེས་འཇུག་ཁྱོན་མེད་མཁན་གྱི་ཡི་གེ་མིང་གི་མཐའ་ལ་ཡ་ཨ་ནི་གང་ཟེར་དགོས་རེད། ཕྲད་འདི་འདྲས་ཅིག་སྦྱར་དགོས་རེད་ཟེར་གསུང་གི་རེད་དང་གསུང་གི་མ་རེད། གསུང་ཡ་ཡོད་མ་རེད། རྗེས་འཇུག་མེད་པའི་ཡི་གེ་མེད་གསུངས་དུས་རྗེས་འཇུག་མེད་པའི་ཡི་གེ་མེད་ཟེར་དུས་སྒོ་ནས་ཨ་ནི། རྗེས་འཇུག་མེད་མཁན་ལ་ཡ་ཨ་ནི་གཞི་ནས་སྦྱར་ཡག་གི་ཕྲད་འདི་འདྲས་ཅིག་སྦྱར་དགོས་རེད་གསུང་སྟངས་ཡོད་མ་རེད་བ། གསུང་སྟངས་ཡོད་མ་རེད། རྗེས་འཇུག་འ་ཡི་གཞུག་གུ་ལ་འ་གི་གུ་འི་སྦྱར་དགོས་རེད་གསུངས་ཚར་རེད། ད་ཡ་གི་གུ་ཡི་སྦྱར་བས་ན་རྗེས་འཇུག་10་མ་ཡིན་པའི་གཞན་དག་ཅིག་ལ་སྦྱར་དགོས་རེད། གཞན་དག་ཅིག་ལ་སྦྱར་ས་བསམ་བློ་བཏང་དགོས་རེད་བ། སྦྱར་ས་དེ་རྗེས་འཇུག་ཡི་གེ་10་རེད། རྗེས་འཇུག་ཡི་གེ་10་ལ་ཡ་ག་རེ་སྦྱར་དགོས་མེད་དེ་ནས་གསུངས་ཚར་རེད། གསུངས་ཚར་རེད། ད་ཡ་གི་གུ་ཡི་ཡོད་པས་ན་ག་བར་སྦྱར་དགོས་རེད། ད་སྐད་ཆ་དྲིས་ཡོང་དུས་སྒོ་ནས། ཡ་གི་གུ་ཡི་དེ་སྦྱར་ས་ག་བར་སྦྱར་དགོས་རེད་ཟེར་ནས། འ་ལ་སྦྱར་གི་རེད་ཟེར་ན་འ་ལ་སྦྱར་ཡ་གི། བདུན་པ་ཉིད་ལ་བདུན་པ་སྟེ་ཅེས་རྗེས་འཇུག་འ་ཡི་གཞུག་གུ་ལ་འ་གི་གུ་འི་ཐོན་གི་རེད་ཅེས་གསུངས་ཚར་སོང་ང་། ཕྱོགས་གཅིག་ནས་ཐོན་མི་གི་ཕྲད་གཅིག་ཁ་ས་རྗེས་འཇུག་སོ་སོའི་གཞུག་གུ་ལ་ཡ་ཕྲད་གཅིག་སྦྱར་བ་མ་གཏོགས་ཅིག་ཕྲད་མི་མཐུན་པ་གཉིས་སྦྱར་ཡ་ཅིག་ཐོན་མི་གཞུང་ག་བ་ཅིག་ལ་གསུང་གི་མ་རེད། ད་འ་དང་མཐའ་མེད་འི་དང་ཡི་ཟེར་རྗེས་འཇུག་འ་ལ་ཡ་ཨ་ནི་འ་གི་གུ་འི་དང་ཡ་གི་གུ་ཡི་གཉིས་ཀ་སྦྱར་དགོས་རེད་ཟེར་ཐོན་མི་གིས་གསུངས་ཡོད་མ་རེད། གསུངས་ཡོད་མ། གང་ཡིན་ཟེར་ན་ད་ལྟ་རྗེས་འཇུག་10འི་གཞུག་གུ་ལ་ཡ་སྦྱར་ལུགས་སྦྱར་སྟངས་རྣམ་གཞག་བཤད་ཡོང་དུས་སྒོ་ནས་རྗེས་འཇུག་མེད་པའི་གི་ཡི་གེ་མཐའ་ལ་ཡ་སྦྱར་རྒྱུ་གི་ཕྲད་ཡོད་པ་ཡིན་ནའི་ལས་འདི་དེ་ད་ལྟ་སྐབས་སུ་བབ་པའི་གསུང་བྱ་མ་རེད། སྐབས་སུ་བབ་པའི་དེ་བསྟན་བྱ་མ་རེད། སྐབས་སུ་བབ་པ་དེ་རྗེས་འཇུག་ཡི་གེ་10འི་གཞུག་གུ་ལ་ཡ་སྦྱར་ཡག་གི་ཨི་ལྡན་རྣམ་དབྱེ་གསུང་གི་གསུངས་རེད་བ། མ་བཤད་ཀྱིན་གསུངས་ཡོང་དུས་སྒོ་ནས་རྗེས་འཇུག་མ་ཡིན། རྗེས་འཇུག་ཡི་གེ་10་ལས་གཞན་པའི་གི་ད་མཐའ་མེད་ཟེར་ཡ་འདིའི་མཐའ་ལ་ཡ་གཞི་ནས་སྦྱར་ཡག་གི་ཡ་གི་གུ་ཡི་ཡོད་རེད་ཟེར་བཤད་ཀྱི་བསྡད་པས་ན་དེ་འབྲེལ་མ་ཆགས་པ་རེད་ཅེས་འབྲེལ་མ་ཆགས་པ་རེད། ད་འོ་ན་ཁོ་རང་ཡ་གི་གུ་ཡི་དེ་མ་གསུངས་པ་དེ་ཡ་གི་གུ་ཡི་དེ། རྗེས་འཇུག་མ་ཡིན་པའི་རྒྱུ་མཚན་གྱིས་རེད་པས་ཟེར་ན་དེ་མ་རེད། མིང་གཞི་ཁོ་རང་རྗེས་འཇུག་ཡི་གེ་མ་ཡིན་པའི་རྒྱུ་མཚན་རེད་པས་ཟེར་ན་དེ་མ་རེད། རྗེས་འཇུག་མ་ཡིན་པའི་མིང་གཞི་ཀ་ཡ། མིང་གཞི་ཀ་ཞིག་བསྡད་འདུག་ག། མིང་གཞི་ཀ་ལས་གྲུབ་པའི་གི་ཨ་ནི་ཨི་ལྡན་ཕྲད་ཅིག་བསྡད་འདུག་ག། དེ་གསུངས་འདུག་ག། ད་ལྟ་དེ་ཨི་ལྡན་རྣམ་དབྱེ་གྲུབ་ཚུལ་གསུངས་པའི་ཁ་ཐུག་ལ་ཡ། རྗེས་འཇུག་མ་ཡིན་པའི་ཡི་གེའི་ཐོག་ནས་ཨི་ལྡན་རྣམ་དབྱེ་གྲུབ་ཀྱི་མ་རེད་ཅེས་གསུང་གི་ཡོད་མ་རེད། རྗེས་འཇུག་མ་ཡིན་པའི་གི་མིང་གཞིའི་ཐོག་ནས་ཨི་ལྡན་རྣམ་དབྱེ་གྲུབ་སྟངས་ཅིག་གསུང་ཡག་ཅིག་ཕེབས་ཀྱི་ཡོད་རེད། གཙོ་བོ་དེ་རྗེས་འཇུག་ཡི་གེ་10འི་གཞུག་གུ་ལ་ཡ་ཨི་ལྡན་རྣམ་དབྱེ་ག་རེ་སྦྱར་དགོས་ཀྱི་མེད་ལྟ་ཡག་ཡིན་ཟེར་དུས་སྒོ་ནས་ཨི་ལྡན་རྣམ་དབྱེ་དེ་ཡིན་གཅིག་མིན་གཅིག་རྗེས་འཇུག་ཡི་གེ་ཡིན་དགོས་ཀྱི་མ་རེད། ད་ཁ་སང་ང་རང་ཚོ་བོད་སྐད་ལ་དོན་བཤད་པའི་སྐབས་སུ། ལ་དོན་བཤད་པའི་སྐབས་ལ་ཡ་ཐོན་མི་གི་དང་པོ་ནས་རྗེས་འཇུག་ཡི་གེ་10་རྣམས་ལས་ཅེས་གསུངས་སོང་ཨ། རྗེས་འཇུག་ཡི་གེ་10་རྣམས་ལས་ཅེས་བྱས། ལ་དོན་སྟོན་ས་དེ་རྗེས་འཇུག་ཡི་གེ་10འི་ནང་ནས་ཚུར་སྟོན་གྱི་ཡིན་གསུངས་ཡོང་དུས་སྒོ་ནས་སྟོན་ཡག་དེ་རྗེས་འཇུག་ཡི་གེ་10་པོ་གང་ཡང་རུང་བ་ཞིག་ཡིན་དགོས་ཀྱི་རེད། ཡིན་དགོས་ཀྱི་ཡོད་ཙང་ཨ་ནི། སུམ་ཅུ་པའི་ལ་དོན་བཤད་པའི་སྐབས་སུ་ལྟ་ཞིག་མི་བཏུབ་མ་གསུང་ཡག་གནད་འགག་དེ་རེད་བ། ལྟ་ཞིག་མི་བཏུབ་ཟེར་ཡག་དེ་མ་གསུང་ཡག་གནད་འགག་དེ་ཡི་གེ་རྗེས་འཇུག་ཡི་གེ་10འི་ནང་ནས་ངས་ལ་དོན་ཡི་གེ་མར་གྲུབ་སྟངས་བཤད་ཀྱི་ཡིན་ད་གསུངས་ཡོང་དུས་སྒོ་ནས་ལ་དོན་ལྟ་ཞིག་མི་བཏུབ་དེ་གསུང་སྟངས་མེད་པ་ཆགས་པ་རེད། ད་དེ་ལ་ཡ་ཨ་ནི་རྗེས་འཇུག་མ་ཡིན་པའི་གི་ཡི་གང་ཟེར་མིང་གཞིའི་ཐོག་ནས་ཨི་ལྡན་རྣམ་དབྱེ་གྲུབ་ཚུལ་གསུངས་ཡོད་རེད། དེ་རྩ་བའི་ཚིག་ཁོ་རའི་ནང་ལ་ཡ་ཨི་ལྡན་རྣམ་དབྱེ་དེ་ངས་རྗེས་འཇུག་ཡི་གེ་10འི་ནང་ནས་ཚུར་གྲུབ་སྟངས་གསུང་གི་ཡིན་གསུང་གི་མི་འདུག་ཨ། མར་སྟོན་སྟངས་དེ་གསུང་གི་ཡིན་གསུང་གི་མི་འདུག་ཨ། རྗེས་འཇུག་ཡི་གེ་10་པོ་ལ་ཨི་ལྡན་ཕྲད་ག་འདྲ་ག་རེ་ག་རེ་སྦྱར་དགོས་ཀྱི་ཡོད་མེད་ངས་མར་ངོ་སྤྲོད་བྱེད་ཀྱི་ཡིན་ད་གསུངས་ཡོང་དུས་སྒོ་ནས་ཨི་ལྡན་གྱི་ཕྲད་དེ་ལ་ཡ་རྗེས་འཇུག་མ་ཡིན་པའི་ཡི་གེ་ཅིག་ཡོད་རེད། སླེབས་ཀྱི་ཡོད་རེད། དེ་སླེབས་ཀྱི་ཡོད་ཙང་རྗེས་འཇུག་ཡི་གེ་10འི་གཞུག་གུ་ལ་སྦྱར་ཡག་ཨི་ལྡན་ཕྲད་ཅིག་ངས་མར་བཤད་ཀྱི་ཡིན་ད་གསུངས་ཡོང་དུས་སྒོ་ནས་དེ་མིང་གཞི་ཀ་སླེབས་པ་ནས་སྐྱོན་གང་ཡང་ཡོད་མ་རེད། མིང་གཞི་ཀ་ལས་ནས་སྐྱེ་མིང་གཞི་རྗེས་འཇུག་མ་ཡིན་པའི་གི་མིང་གཞི་ཀ་ཡིག་ལས་གྲུབ་པའི་སྐྱོན་ཡོད་མ་རེད། ཕྱོགས་གཅིག་ནས་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་མིང་གཞི་ཕོ་ཀ་ལས་གྲུབ་པའི་གི་ཨ་ནི་ཨི་ལྡན་རྣམ་དབྱེ་གསུང་དགོས་ཡ་དེ་རང་གང་ལ་འཇུག་པའི་གཞི་རྗེས་འཇུག་ཡི་གེ་ཡོད་རེད་བ། ད་ལྟ་དེ་གཙོ་བོ་རྗེས་འཇུག་བཤད་པའི་གཞུང་ཡིན་དུས་སྒོ་ནས་ཡང་ན་ཕྲད་རང་ཉིད་རྗེས་འཇུག་ལས་གྲུབ་པ་གཅིག་གསུང་ཡ་གཅིག་དང་། ཡང་ན་ཕྲད་རང་ཉིད་འཇུག་ཡུལ་རྗེས་འཇུག་ཡི་གེ་ཡོད་མེད་བལྟ་ས་གཞི་གཉིས་ཡོད་རེད། རྗེས་འཇུག་བཤད་པའི་གཞུང་ཡིན་ཟེར་དུས་སྒོ་ནས་ཁོ་འདི་རྗེས་འཇུག་བཤད་པའི་གི་གཞུང་དང་མཐུན་པར་བཤད་ཡ་གཙོ་བོ་ག་བ་ལས་ཟེར་ཡོད་རེད་ཟེར་ན། རང་གང་ལ་འཇུག་པའི་རྗེས་འཇུག་ག་རེ་ཡོད་མེད་དེའི་ཐོག་ནས་ཨ་ནི་ཕྲད་མར་གྲུབ་སྟངས་གསུང་དགོས་རེད། གྲུབ་སྟངས་གསུང་དགོས་རེད། བྱས་ཙང་འ་གི་གུ་འི་རེད་བྱས་ན་རང་གང་ལ་འཇུག་པའི་གཞི་རྗེས་འཇུག་འ་ཡོད་ཙང་འ་གི་གུ་འི་གསུངས་རེད། ད་ཡ་གི་གུ་ཡི་རེད་ཅིག་ཡོད་པས་ན་ཡ་གི་གུ་ཡི་རང་གང་ལ་འཇུག་པའི་གཞི་རྗེས་འཇུག་མེད་པ། རྗེས་འཇུག་མི་འདུག་བ། དེ་མེད་ཙང་མ་གསུངས་པ་རེད། ཡ་གི་གུ་ཡི་ཟེར་ཡ། ད་ཀ་ཡ་བཏགས་ཀྱ་གི་གུ་ཀྱི་གསུང་ཡ་དེ་ཁོ་ཡིན་གཅིག་མིན་གཅིག་རྗེས་འཇུག་ཡི་གེ་ལས་ཚུར་ཨི་ལྡན་རྣམ་དབྱེ་ཚུར་གྲུབ་ཚུལ་གྲུབ་དགོས་ཀྱི་ཡོད་མ་རེད། དེ་གྲུབ་དགོས་ཀྱི་ཡོད་མ་རེད། ངས་རྗེས་འཇུག་ཡི་གེ་10འི་གཞུག་གུ་ལ་ཡ་ཕྲད་སྦྱར་སྟངས་མར་བཤད་ཀྱི་ཡིན་གསུངས་ཡོད་དུས་སྒོ་ནས་རང་གང་ལ་འཇུག་པའི་གཞི་རྗེས་འཇུག་ཡི་གེ་ཡོད་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་རང་ཉིད་མིང་གཞི་ཕོ་ཡིན་པའི་གི་རང་གི་ཕ་གིའི་འཇུག་ཡུལ་རྗེས་འཇུག་ཕོ་ཡིག་ཡོད་རེད་བ། ཕོ་ཡི་ཕོ་ཡི་མིང་མཐའ་སྒྲ་བྱས་ཨ་ནི་ད་བ་ས་ཀྱི་ཞེས་བྱས། རྗེས་འཇུག་ད་དང་བ་དང་ས་ལ་སོགས་པ་དེ་འདྲའི་གི་མཐའ་ལ་ཡ་ཨ་ནི་ཁོ་རང་གི་ཨི་ལྡན་ག་ས་གི་གུ་གང་ལ་སྦྱར་བའི་གི་གཞི་དུ་མ་སོགས་མིང་གཞི་དེ་སྒྲ་དྲག་པ་ཅིག་དང་མཐུན་དགོས་པ་རེད། གང་ལྟར་རྗེས་འཇུག་ཕོ་ཡིག་སྒྲ་དྲག་པ་སོང་ཙང་ཁོ་རང་དང་མཐུན་པའི་གི་མིང་གཞི་ཕོ་ཡིག་སྒྲ་དྲག་པ་ཀ་དང་མཐུན་པ་རེད། མཐུན་ལུགས་ཞེས་གསུངས་འདུག་བ། དེ་ཨི་དང་མཐུན་ལུགས་ཟེར་དུས་ཀྱི་ཨི་ལྡན་གྱི་སྒྲ་དེ་རྗེས་འཇུག་ཁོ་རའི་སྒྲ་དང་མཐུན་ལུགས་དེ་མར་ཅིག་མར་བཤད་ཀྱི་ཡིན་གསུངས་ཡོད་དུས་སྒོ་ནས་ད་སྒྲ་གི་ཕོ་ཡི་ཕོ་ཡི་མིང་མཐའ་དྲངས་པའི་ཐོག་ནས་རྟགས་མཚུངས་འདྲེན་པའི་ཐོག་ནས་ཁོ་ཅིག་མཐུན་པ་རེད། རྟགས་མཚུངས་པ་རེད། རྟགས་མཐུན་པ་རེད། བྱས་ཙང་རང་གང་ལ་འཇུག་པའི་གཞི་རྗེས་འཇུག་ཕོ་ཡིག་ཡོད་པའི་གི་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཟེར་ཡ་ཅིག་དངོས་སུ་གསུངས་པ་རེད། དེ་དངོས་སུ་གསུངས། རྗེས་འཇུག་རེད་མི་འདུག་བ་ཟེར་ན་འདི་མ་རེད། ཨ་ནི་རྗེས་འཇུག་ཡིན་དགོས་ཀྱི་མ་རེད། རྗེས་འཇུག་བཤད་པའི་གཞུང་མ་རེད་པས་ཟེར་ན་རྗེས་འཇུག་བཤད་པའི་གཞུང་རེད། དེ་གང་ལ་རང་གང་ལ་འཇུག་པའི་གཞི་རྗེས་འཇུག་གཙོ་བོ་དེ་དགོངས་པ་བཞེས་དགོས་རེད། ལ་དོན་བཤད་པའི་སྐབས་སུ་ལ་དོན་རང་ཉིད་གྲུབ་པའི་གི་གཞི་རྗེས་འཇུག་ཡི་གེ་ཡིན་མིན་དེ་ལ་བལྟ་ཡ་རེད་ཟེར་བ། དེ་ལྟ་ཡ་རེད་ཅེས་རེད། ལ་དོན་ཕྲད་སྦྱར་སྟངས་དེ་གསུང་དགོས་པ་མ་རེད། དེ་ད་ལྟ་ཨི་ལྡན་རྣམ་དབྱེ་ཕྲད་སྦྱར་སྟངས་དེ་གསུང་དགོས་ཡོད་ཙང་ཨི་ལྡན་རྣམ་དབྱེ་གང་ལ་འཇུག་པའི་གཞི་རྗེས་འཇུག་ཡོད་མེད་དེ་གཙོ་བོ་ཆགས་རེད། ད་རང་གང་ལ་འཇུག་པའི་གཞི་རྗེས་འཇུག་ཡོད་ཙང་ཀྱི་གསུངས་པ་རེད། ཡ་གི་གུ་ཡི་མ་གསུང་ཡ་དེ་རང་གང་ལ་འཇུག་པའི་གཞི་རྗེས་འཇུག་ཡོད་མ་རེད། རྗེས་འཇུག་ཡོད་མ་རེད། ཇི་ལྟར་ཡི་གེའི་མགོ་ཁོ་རང་ནས་རྗེས་འཇུག་ཡི་གེ་10པོ་ལ་ཞེས་གསུངས་རེད་བ། རྗེས་འཇུག་ཡི་གེ་10པོ་ལ་ཞེས་གསུངས་ཡོད་དུས་སྒོ་ནས་ཨ་ནི་རང་གང་ལ་འཇུག་པའི་གཞི་རྗེས་འཇུག་མེད་ཙང་ཡ་གི་གུ་ཡི་མ་གསུངས་པ་དེ་རེད། ཡིན་ནའི་ད་30པའི་གཞུང་ན་མ་གསུངས་པ་གསལ་པོ་རེད་དེ། ཐུ་མིས་དེ་རྩ་ནས་གསུངས་ཡོད་མ་རེད་ཟེར་ན་ང་ཚོ་སུ་བྱས་ད་བཤད་ཚོད་ཐིག་མ་རེད། ཏན་ཏན་གསུངས་ཡོད་མདོག་ཁ་པོ་རེད། གསུངས་དགོས་མདོག་ཁ་པོ་རེད། རེད་དེ་ལས། ཡིན་གཅིག་མིན་གཅིག་དེ་30པའི་གཞུང་ན་ཆ་མ་འཕྲོད་བཞིན་དུ་གསུང་དགོས་ཀྱི་ཡོད་མ་རེད། ད་ལྟ་དེ་ཆ་འཕྲོད་ཀྱི་ཡོད་མ་རེད། ཆ་འཕྲོད་ཀྱི་ཡོད་མ་རེད། རྗེས་འཇུག་ཡི་གེ་10པོ་ལ་ཨི་དང་མཐུན་ལུགས་འདི་ཞེས་བྱ་གསུངས་ཡོད་དུས་སྒོ་ནས་ཡ་གི་གུ་ཡི་ཅིག་གསུང་དགོས་དུས་སྒོ་ནས་ཆ་འཕྲོད་ཡ་ཁྱོན་ནས་མེད་མཁན་ཆགས་རེད། ཆ་འཕྲོད་ཡ་ཁྱོན་ནས་མེད་མཁན། རྗེས་འཇུག་ཡི་གེ་10པོ་གཞུག་གུ་སྦྱར་སྟངས་བཤད་ཚར་རེད། ད་ཡ་གི་གུ་ཡི་ཅིག་ཟུར་བཤད་ཡོད་དུས་ཁོ་རང་སྦྱར་སའི་རྗེས་འཇུག་ག་རེ་ཟེར་ཡ་གི་གུ་ཡི་རེད་ཟེར་ཡ་ཡོད་མ་རེད་བ། རྗེས་འཇུག་འ་གཞུག་གུ་ལ་འ་གི་གུ་འི་སྦྱར་ཟེར་ལབ་ཚར། རྗེས་འཇུག་འ་གཞུག་གུ་ཡང་ཕྲད་གཞན་དག་ཅིག་རྒྱག་རྒྱུ་རེད་གསུང་དགོས་ན་དེ་སྟབས་མ་བདེ་ཞེ་དྲག་རེད། སྟབས་མ་བདེ་ཞེ་དྲག་རེད། ད་གསུང་ཏན་ཏན་ཡོད་ཀྱི་རེད་བསམ་གི། ཐུ་མི་གིས། ཐུ་མིས་བརྩམས་བཞག་པའི་གི་བརྡ་སྤྲོད་བསྟན་བཅོས་བརྒྱད་ནང་ནས་ད་གཉིས་ཙམ་མ་གཏོགས་གཞན་དག་གང་ག་ནུབ་པ་ཡིན་ཟེར་གྱི་ཡོད་རེད། གཅིག་བྱས་ན་30པའི་གཞུང་ནང་དངོས་སུ་མ་བསྟན་པའི་གི་ཕྲད་དང་ཕྲད་རིགས་དེ་ཚོ་ཟུར་འདོན་བྱས་རྩལ་བཏོན་བྱས་ཨ་ནི་30པའི་གཞུང་ནང་བཤད་མི་དགོས་ཡ་རྒྱུ་མཚན། བཤད་ན་སྟབས་མ་བདེ་བའི་རྒྱུ་མཚན། དེ་ཚོ་ཨ་ནི་ཕྲད་ཡིན་པ་དང་དེ་ཚོའི་བྱེད་ལས་ག་རེ་ཡིན་པ་ཅིག་ཟུར་དུ་གསུང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་མེད་འགྲོ་བསམ་གྱི། དེ་ཙམ་མ་ཡིན་པའི་30པའི་གི་བརྗོད་བྱ་གཞན་དག་ནང་ལས་ཕྲད་དངོས་སུ་མ་བསྟན་པ་མང་པོ་ཐོན་དགོས་རེད། དེ་ཚོ་སྐབས་འདིར་བཤད་པས་ན་སྟབས་མ་བདེ་བར་བྱེད་པ་རེད། སྐབས་གཞན་དུ་ཏན་ཏན་དེ་ཚོ་བྱས་30པའི་གཞུང་ནང་དངོས་སུ་མ་བསྟན་པའི་ཕྲད་དག་ཟུར་དུ་ཁོ་རང་ཚོ་གི་དཔེ་ཅིག་གི་བྱེད་ལས་དང་ཨ་ནི་སྐབས་30པའི་གཞུང་སྐབས་སུ་མ་བསྟན་དགོས་ཡ་རྒྱུ་མཚན་དེ་ཚོ་ཟུར་དུ་ཡང་ཅིག་བཤད་པའི་གི་གཞུང་ཅིག་ཡོད་མི་སྲིད་པའི་གེ་མ་རེད་བ། ཡོད་མི་སྲིད་པའི་གེ་མ་རེད། བྱས་ཙང་དེ་འདྲའི་ཐོག་ནས་ཡང་ཅིག་དགོངས་པ་བཞེས་ཡ་ཡོད་མདོག་ཁ་པོ་རེད། ད་བསྟན་པ་ཡིན་ཟེར་ན་ཡོད་ཀྱི་རེད། ད་བསྟན་ཡོད། ཐུ་མི་སམ་བྷོ་ཊ་གིས་ཡ་གི་གུ་ཡི་ཟེར་ཨི་ལྡན་ཕྲད་ཡ་གི་གུ་བསྟན་ཡོད་མ་རེད་ཟེར་ན་ཏོག་ཙམ་ཅིག་ང་ཚོ་ཅིག་ཕ་གིའི་ཨ་མཆོག་ལ་ཡ་ཅིག་བདེ་མ་བདེ་རེ་ཆོག་རེད། བསྟན་ཡོད་རེད། རེད་དེ། ཐུ་མིས་བསྟན་བཤད་པའི་གི་བསྟན་བཅོས་ཚང་མ་ད་ལྟ་ང་ཚོ་ལག་ཏུ་སོན་ཡ་ཡོད་མ་རེད། ཡོད་མ་རེད། བསྟན་ཚད་ཚང་མ་ང་ཚོ་ལག་ཏུ་སོན་གྱི་ཡོད་ན་བསྟན་ཡོད་པ་དང་མེད་པ་གང་ག་ཐག་བཅད་ཆོག་རེད། རེད་བ། ད་བསྟན་ཚད་ཚང་མ་ང་ཚོའི་ལག་ཏུ་སོན་གྱི་མེད་ཙང་ད་གཞུང་གཞན་དག་ནང་གཅིག་བྱས་ན་ད་བསྟན་ཡོད་སྲིད་ཀྱི་རེད། དེ་གོ་བ་གོ་མདོག་ཁ་པོ་རེད། རེད་བ། དེ་ཅིག་ཡོང་ནི་ཡོད་རེད། འོ་ཡ། ད་ད་ལྟ་དེ་ཞུས་བསྡད་ཡ་དེ་དེ་རེད། ད་སུམ་ཅུ་པའི་སྐབས་སུ་དེ་དངོས་བསྟན་གྱི་ཨི་ལྡན་ཕྲད་ག་ཚོད་གྲུབ་ཀྱི་ཡོད་མེད་དང་། ཨ་ནི་ཡ་གི་གུ་ཡི་དེ་དངོས་སུ་བསྟན་མ་བསྟན་དང་དེའི་སྐོར་ངས་མར་ཞུས་པ་རེད། ད་ཡང་རིགས་ཁ་ཤས་ཀྱིས་བསྟན་ཡོད་རེད། ཤུགས་ལ་བསྟན་ཡོད་རེད་ཟེར་ཡ་ཞིག་ད་ཁོ་འགྲེལ་བཤད་སོ་སོའི་བློ་ལ་ཡ་ག་རེ་འཚམ་པ་འདུག་ནས། ཕ་གིའི་དངོས་ཡོད་གནས་ཚུལ་དེ་དང་ག་རེ་མཐུན་གྱི་འདུག་ནས། དེ་སོ་སོ་གི་འགྲེལ་བསམ་བློའི་ནང་ཕར་ཞིག་ཕ་གིའི་གཞི་རིག་ཟིན་པ་ཡིན་ནས་སུ་གཅིག་གིས་དེ་ཡ་བཙན་དབང་བཏང་མཁན་ཡོད་མ་རེད། ད་དེ་ངས་ང་བཤད་མཁན་ང་སོང་ཙང་ངའི་འདོད་པ་ཟེར་ནས་མི་འདུག་ངའི་རང་ལུགས་ཐོག་ནས་མར་ཅིག་ཁྱེད་རང་ཚོ་ཞུ་བསྡད་དགོས་རེད། ད་ཅིག་ཕ་གིའི་ཁས་ལེན་ཟིན་མ་ཟིན་དེ་སོ་སོས་ཐག་གཅོད་བྱེད་ཡ་རེད། སོ་སོས་ཐག་གཅོད་བྱེད་ཡ་རེད་བ། ད་དེ་ནས་ཡང་གལ་སྲིད་དངོས་སུ་བསྟན་ཡོད་ཅེས་ལབ་ཡིན་ནས་ལབ་ཡ་ཡོད་དེ་ངེས་ཅིག་རེད། ཚིག་ཁོ་རའི་ཐོག་ནས་འགྲེལ་བཤད་བརྒྱབ་ཡིན་ནས་རྒྱག་ཡ་ཡོད་དེ་ངེས་ཅིག་རེད། འགྲེལ་བཤད་རྒྱག་ཡ་ཡོད་དེ་ངེས་ཅིག་རེད། ཡིན་ནས་ད་འགྲེལ་བཤད་འདི་འདྲས་ཞིག་བརྒྱབ་ཡིན་ན་ཏག་ཏག་རེད་ཀྱི་ཡོད་དམ་མེད་དམ། ཡིན་ནས་གཅིག་བྱས་ན་འགྲེལ་བཤད་རྒྱག་སྟངས་ཐོག་ནས་ཨའོ་དེ་མེད་འགྲོ་བསམ་བསམ་རེ་ཞིག་ཡོང་གི་རེད། དངོས་སུ་བསྟན་བཞག་གང་ཡིན་ཟེར་ན་དེ་འདྲས་དེ་འདྲས་འདིའི་ཚིག་དེ་འདྲས་བསྟན་བཞག་ཟེར་ཡ་ཅིག་དགོས་རེད་བ། དགོས་རེད་བ། ད་དེ་འདྲས་ཅིག་དགོས་པ་ཅིག་བཟོ་གི་ཡིན་ན། ཡ་གི་གུ་ཡི་དངོས་སུ་བསྟན་ཡོད་རེད། དངོས་སུ་ཚིག་དེ་འདྲས་བསྟན་ཡོད་རེད་ཅེས། ཨ་ནི་དཔེ་ད་ཡིན་གཅིག་མིན་གཅིག་གི་ལབ་དགོས་ཡག་གི་གནས་ཚུལ་བྱེད་དགོས་ན། དངོས་སུ་བསྟན་པའི་གི་འགྲེལ་བཤད་ཅིག་རྒྱབ་ཁ་བྱས་པ་ནས་དེ་འདྲས་ཅིག་རྒྱབ་རྒྱུ་མེད་འགྲོ་བསམ་གི། བདུན་པ་ཉིད་ལ་བདུན་པ་སྟེ་ཟེར་ཡག་ཅིག་དང་། བདུན་པ་ཉིད་ལ་བདུན་པ་སྟེ། བར་དུ། བདུན་པ་ཉིད་ལ་བདུན་པ་སྟེ་ཟེར་འདིའི་ཁ་ཐུག་ནས། བདུན་པ་ཉིད་ལ་བདུན་པ་སྟེ་ཟེར་དུས་སྒོ་ནས། བདུན་པ་ཉིད་ཟེར་ཡག་རྗེས་འཇུག་བདུན་པ་འ་ཡིག་བྱས། འ་ཡིག་ཁོ་རང་རང་ལ་ཡ་ཨ་ནི་སྒྲ་མཐུན་པའི་གི་ཨ་ནི་ག་ཟེར་བ་རེད། རྗེས་འཇུག་གི་སྒྲ་མཐུན་པའི་གི་འ་གི་གུ་ཡི་དང་། རྗེས་འཇུག་འ་དང་མཐུན་པའི་གི་འ་གི་གུ་ཡི་དང་། དེ་བདུན་པ་དེ་ལ་བསམ་བློ་གཉིས་བཏང་བྱས། ཨ་ནི་མིང་གཞི་བ་ནས་ཡར་བརྩིས། གསལ་བྱེད་ཡི་གེ་30ཐམ་པ་བ་ནས་ཡར་བརྩིས་པའི་གི་བདུན་པ་ཡ་ཆགས་རེད། གསལ་བྱེད་ཡི་གེ་30ཐམ་པ་བ་ནས་ཡར་བརྩིས་པས་ན། བ་ནས་བརྩིས་པའི་གི་མིང་གཞི་བདུན་པ་དེ་ཡ་རེད། གཅིག་བྱས་ན་ཐོན་མིའི་དགོངས་པ་དེ་འདྲས་བཞེས་མི་སྲིད་པ་གང་ཡོད་མ་རེད། རེད་བ། ཐོན་མི་གསལ་བྱེད་ཡི་གེ་30ཐམ་པའི་བ་ནས་ཡར་བརྩིས་ཡོང་དུས་སྒོ་ནས་བདུན་པ་དེ་ཡ་རེད། ཡ་རེད། བྱས་ཙང་བདུན་པ་ཉིད་ལ་ཟེར་དུས་རྗེས་འཇུག་བདུན་པ་ལ་ཟེར། བདུན་པ་ཉིད་ལ་བདུན་པ་སྟེ་ཟེར། བདུན་པ་དེ་ལ་ཡང་བསམ་བློ་གཉིས་བཏང་བས་ན། གང་ལ་བྱ་བའི་ཞེས་རྗེས་འཇུག་འ་ཡིག་གི་སྒྲ་དང་མཐུན་པའི་གི་བདུན་པ་འ་གི་གུ་ཡི་དང་། ཨ་ནི་མིང་གཞི་བ་ནས་ཡར་གསལ་བྱེད་ཡི་གེ་30ཐམ་པ་བ་ནས་བརྩིས་པའི་གི་ཨ་ནི་བདུན་པ་ཡ་གི་གུ་ཡ་ལ་ཡ་གི་གུ་བྱ་བའི་ཨ་ནི་ཡ་གི་གུ་ཡི་ཟེར། འདུག་སེ་དངོས་སུ་བསྟན་པ་རེད་ཟེར་ལབ་ཡིན་ནའི་ལབ་ཡ་ཡོད་དེ་ངེས་རེད་ཀྱི་རེད། ཡིན་ནའི་དེ་ཏག་ཏག་རེད་ཀྱི་ཡོད་མེད་ད་གཞི་ནས་རེད་བ། ཡིན་ནའི་དེ་གཅིག་གི་གསལ་བྱེད་ཡི་གེ་30ཐམ་པའི་གི་བདུན་པ་རེད་དོ། 30ཐམ་པའི་བ་ནས་ཡར་བརྩིས་པའི་བདུན་པ་རེད། ཞ་ཟ་འ་ཡ་བྱས། དེའི་བར་ལ་ར་ལ་ཤ་ས་ཧ་ཨ་ཡི་གེ་དྲུག་དེའི་སྔོན་ལ་ཡ་ཡ་ཅིག་ཡོད་དུས་བདུན་པ་རེད་དོ། བ་ནས་ཡར་བརྩིས་པའི་གི་བདུན་པ་དེ་ཡ་རེད། དེ་ལ་ཡ་གི་གུ་བྱ་བའི་གི་ཨ་ནི་ཡ་གི་གུ་འ་གི་གུ་ཡི་དང་ཡ་གི་གུ་ཡི་ཟེར་བྱས་འདུག་སེ་གཉིས་ཀ་ཡ་བདུན་པ་ཉིད་ལ་བདུན་པ་སྟེ་ཟེར་ཡ་དེའི་བདུན་པ་དེ་ལ་ཡ་ཨ་ནི་རྗེས་འཇུག་གི་བདུན་པ་དང་གསལ་བྱེད་ཡི་གེ་30ཐམ་པའི་བ་ནས་བརྩིས་པའི་གི་བདུན་པ་ཡ་གཉིས་ལ་ཡ་གི་གུ་རེ་རེ་བྱ་བའི་གི་ཨི་ལྡན་རྣམ་དབྱེ་ཡིན་ཞེས་བཤད་པས་ནས་ཡང་གཅིག་གཅིག་ཟེར་ཡག་ཅིག་ཡོད་དེ་ངེས་རེད་ཅི་རེད། ཟེར་ཡག་ཡོད་དེ་ངེས་རེད། ཡིན་དུས་ད་དེ་འདྲས་ཅིག་ཡིན་རྒྱུ་མ་རེད་བསམ་གྱི་རེད། ད་འགྲེལ་བཤད་རྒྱག་ཡག་ཅིག་ཡོད་དེ་ངེས་རེད་ཅེས་ད་སོ་སོས་དཔྱད་པ་གནང་རྒྱུ་རེད། སོ་སོས་དཔྱད་པ་གནང་རྒྱུ་རེད་བ། འོ་ཡ། ད་བདུན་པ་ཉིད་ལ་བདུན་པ་དེ་ད་ཕལ་ཆེར་རྩ་བའི་ཚིག་རིས་ཐོག་ནས་འདུག་ཟིན། ད་དེ་ནས་འབྲེལ་སྒྲ་ཁོ་རང་། ད་མདོར་ན་ལེགས་བཤད་ལྗོན་དབང་ནང་ལ་ཡ། གི་གི་ཀྱི་ཡི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་སྟེ་ཞེས་སུམ་ཅུ་པའི་ཕ་གིའི་རྩ་བའི་ཚིག་རིས་དེ་ཨི་ལྡན་རྣམ་དབྱེ་གི་ཕྲད་སྟོན་པའི་གི་རྩ་བའི་ཚིག་དེ་ནས་མར་གོ་རྒྱུ་པ་ལ་པ་གུ་ད་ར་དང་མ་སོ་ཏོག་ཏོག་དེ་ག་རེ་གོ་རེད་ཟེར་ན། ཐོན་མི་སམ་ག་ས་ལེགས་བཤད་ལྗོན་དབང་ནང་ལ་ཡ། ཐོན་མིའི་ལེགས་བཤད། ག་ས་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཞེས་བྱས། ཨི་ལྡན་རྣམ་དབྱེ་གི་ལེགས་བཤད་འདིའི་ནང་གི་ད་སྙིང་པོ་དེ་ག་རེ། གི་གི་ཀྱི་ལྔ་པོ་དེ་རེད་བ། གི་གི་ཀྱི་ལྔ་པོ་དེ་རེད། གི་གི་ཀྱི་ལྔ་པོ་དེ་རེད་བ། ད་དེའི་ཐོག་ནས་གསུང་ཡ་དེ་གི་གི་ཀྱི་ལྔ་པོ་ཅིག་ཡི་གེ་དེའི་གྲུབ་སྟངས་དེ་གསུངས་པ་རེད། ཡི་གེ་གྲུབ་སྟངས་གསུངས་པ་དེ་ཐོན་མི་ད་དབྱངས་ཅན་གྲུབ་པའི་རྡོ་རྗེ་ནང་ལ་ཨ་ནི་དེའི་ལེགས་བཤད་ཀྱི་སྙིང་པོ་དེ་ཨ་ནི་གི་གི་ཀྱི་ལྔ་པོ་ཞེས་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡིན་ད་ཅེས་གསུངས་ལ། རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། ད་དེ་ཚོའི་མིང་ལ་ཡ་ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་ད། དེ་ཚོའི་འདིའི་མིང་ལ་ཡ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཅེས། འདི་རྣམ་དབྱེ། རྣམ་དབྱེ་འདི་རྣམ་དབྱེ་དྲུག་པ་ཡིན་ཟེར། རྣམ་དབྱེ་དྲུག་པ་ལ་ག་རེ་ཟེར་གྱི་རེད་ཟེར་ན། རྣམ་དབྱེ་དྲུག་པའི་མིང་ལ་ཡང་ཨ་ནི་འབྲེལ་སྒྲ་ཟེར་གྱི་རེད། འབྲེལ་སྒྲ་ཟེར། འབྲེལ་སྒྲ་ཟེར་གྱི་རེད། འབྲེལ་སྒྲ་ཟེར་གྱི་རེད། ད་འབྲེལ་སྒྲ། ད་འདི་བྱེད་ལས་ཆགས་པ་རེད། ཡི་གེ་གི་གུ་གི་ལྔ་པོ་སོ་སོའི་གི་ད་ཕ་གིའི་ལས་དོན་ག་རེ་ག་རེ་སྒྲུབ་དགོས་ཡོད་མེད། ག་བ་ལ་བེད་སྤྱོད་གཏང་དགོས་ཀྱི་མེད། ཁོ་རང་གི་ནང་དོན་ག་རེ་ག་རེ་བསྟན་གྱི་ཡིན་མེད། འདིའི་སྐོར་ལ་ད་བཤད་ཡ་ལ་ཡ་ད་འབྲེལ་སྒྲ་ཡིན་ཟེར་ལབ་པ་འདི་རེད། གི་གུ་གི་ལྔ་པོ་དེ་འབྲེལ་བ་སྟོན་པའི་གི་སྒྲ་རེད་ད། འབྲེལ་བ་བཟོ་མཁན་གྱི་ཡི་གེ་རེད་ད། འབྲེལ་བ་བཟོ་མཁན་གྱི་ཕྲད་རེད་ད། འབྲེལ་བ་བཟོ་མཁན་གྱི་སྐད་རེད་ད། འབྲེལ་བ་བཟོ་མཁན་གྱི་ཡི་གེ་རེད་ད། སྒྲ་རེད་ད། སྒྲ་དང་སྐད་དང་དེ་ཚོ་ཕྲད་དང་དེ་ཚོ་གཅིག་པ། དོན་དག་གཅིག་པ་གཅིག་ལ་བསམ་བློ་གཏོང་ཨ། འབྲེལ་བའི་ཡི་གེ་ཕན་ཚུན་འབྲེལ་བའི་ཡི་གེ་ཟེར་ནའི་རེད། སྒྲ་ཟེར་ནའི་རེད། སྐད་ཟེར་ནའི་རེད། ཕྲད་ཟེར་ནའི་རེད། དོན་དག་གཅིག་པ་རེད། ཕན་ཚུན་འབྲེལ་བ་བཟོ་ཡ་ཡིན། ད་ཡི་གེ་དེ་ཡི་ཕན་ཚུན་འབྲེལ་བ་བཟོས་པའི་གི་ཡི་གེ་དེ་མེད་པ་ཡིན་ན། ཨ་ནི་ཡི་ཕ་གི་རང་གིས་གང་བརྗོད་པའི་གི་བརྗོད་དོན་སྔ་མ་དང་ཕྱི་མ་གཉིས་ལ་ཡ་འབྲེལ་བ་ཡོད་མེད་ཧ་གོ་གི་མ་རེད། སྔ་མ་ག་རེ་ཡིན་དང་ཕྱི་མ་ག་རེ་ཡིན་དང་ཧ་གོ་གི་མ་རེད། དེའི་བར་ལ་ཡ་ཨི་ལྡན་རྣམ་དབྱེ་ཅིག་བེད་སྤྱོད་བཏང་ཡོང་དུས་སྒོ་ནས་སྔ་མ་དང་ཕྱི་མ་ག་རེ་ཡིན་པ། སྔ་མ་དེ་ག་རེའི་ངོ་བོ་ཡིན་པ་དང་ཕྱི་མ་དེ་ག་རེ་ག་རེ་ཡིན་མིན་དང་། དེ་གཉིས་བར་ལ་ཡ་འབྲེལ་བ་ག་རེ་ཡོད་མེད་དེ་ཨ་ནི་གི་གུ་གི་ལྔ་པོ་ཅིག་སྦྱར་བ་ཡིན་ན་ལམ་རྐྱང་ཨ་ལས་ཟེར་ཡ་བཟོ་འདྲ་བྱེད་ཀྱི་རེད་བ། ད་འདི་མེད་པས་ན་འབྲེལ་བ་བཟོས་མ་ཐུབ་ཙང་། འབྲེལ་བ་བཟོས་མ་ཐུབ་ཙང་ཚིག་སྔ་ཕྱི་གཉིས་འབྲེལ་བ་བཟོས་མ་ཐུབ་ཙང་དོན་དག་གོ་ཐུབ་མ་རེད། དོན་དག་གོ་ཐུབ་མ་རེད། དོན་དག་གོ་མ་ཐུབ་ག་རེ་ཟེར་ན། དཔེར་ན་ཆ་བཞག་པ་ན། ད་དུ་བ་ཅིག་ལ་བྲིས་བྱས་ཨ་ལས་འདུག་བྱས། ཨ་ནི་མིང་མང་པོ་ཡོད་རེད། ད་མིང་མང་པོ་ཡོད་རེད། གཡག་ཟེར་ཡག་ཅིག་ཡོད་རེད། ཨ་ནི་དཔེར་ན། མཇུག་མ་ཟེར་ཡག་དེ་འདྲ་ཡོད་རེད། མཇུག་མ་ཟེར་ཡག་ད་དེ་གཉིས་འབྲེལ་བ་བཟོ་དགོས་ཀྱི་ཡོད་ན། ཁོ་གཉིས་འབྲེལ་བར་མཚོན་པར་བྱེད་པའི་གི་འབྲེལ་བ་མཚོན་ཐུབ་མཁན་གྱི་ཨ་ནི་ཕྲད་གི་གུ་གི་ལྔ་པོ་ཅིག་བེད་སྤྱོད་བཏང་པ་ཡིན་ན་གཞི་ནས་ཁོ་གཉིས་འབྲེལ་བ་ཅིག་ཆགས་པའི་གི་ཐོག་ནས་ནང་དོན་ཅིག་གོ་རྒྱུ་ངེས་བྱེད་དགོས་པ་རེད། དེ་སོང་ན་འབྲེལ་སྒྲ་ཟེར་ཡག་དེ་རང་ཉིད་ཚིག་སྔ་ཕྱི་གཉིས་ཕན་ཚུན་མཐུན་སྦྱོར་བྱས་པའི་གི་ཐོག་ནས། མཚམས་སྦྱར་བྱས་པའི་གི་ཐོག་ནས་ཨ་ནི་ཚིག་སྔ་ཕྱི་གཉིས་ལ་ཡང་འབྲེལ་བ་ཡོད་པ་མཚོན་ཐུབ་མཁན་གྱི་ཡི་གེ་སོང་ཙང་འབྲེལ་སྒྲ་ཟེར་ལབ་ར། ད་འབྲེལ་སྒྲ་ཡོད་དང་མེད་ཀྱི་བར་ལ་ད་ཁྱད་པར། འབྲེལ་སྒྲ་ཁོ་རང་ནུས་པ་ག་རེ་ཡོད་མེད། འབྲེལ་སྒྲ་མེད་པ་ན་གཡག་མཇུག་མ། གཡག་མཇུག་མ་ཟེར་ལབ་རེད། གཡག་མཇུག་མ། ད་ནང་བཞིན་མགོ་དང་སྐྲ་ཟེར་ཡག་གཉིས་ཡོད་པ་བྱས་བྱས། དེ་གཉིས་འབྲེལ་བ་བཟོ་མཁན་གྱི་ཡི་གེ་དེ་སླེབས་མེད་ན་མགོ་སྐྲ་ཆགས་པ་རེད། མགོ་སྐྲ། མགོ་སྐྲ་ཟེར་དུས་ད་ག་རེ་སུའི་མིང་རེད། སྐད་ཆ་ག་རེ་བཤད་དགོས་རེད། ཨོ། ཁང་པ་དང་མགོ་གཉིས་ལ་ཡང་འབྲེལ་བ་བཟོས་པའི་གི་བོད་ཀྱི་འབྲེལ་བ་སྟོན་པར་བྱེད་པའི་གི་ཚིག་འདི་བེད་སྤྱོད་བཏང་མ་ཐུབ་ན་ཁང་པ་མགོ་ཟེར་ལབ་རེད། ཁང་པ་མགོ། ད་ག་རེ་ཟེར་གི་ཡོད་རེད། ཁང་པ་མགོ་ཟེར་དུས་སྒོ་ནས་ཁང་པ་དང་མགོ་ཟེར་གི་ཡོད་རེད་དང་ག་རེ་ག་རེ་ཟེར་གི་ཡོད་དང་མགོ་ཚོས་ཡ་ཁོ་རང་མེད་མཁན་ཆགས་འོང་རུང་། བྱས་ཙང་། ཚིག་སྔ་ཕྱི་གཉིས་དེ་དབྱེ་བ་ཕྱེ་བྱས། ཚིག་སྔ་མ་དེ་འདི་རེད་ད། ཕྱི་མ་དེ་འདི་རེད་ད། དེ་ཡིན་པ་ཙམ་དུ་མ་ཟད་ཚིག་སྔ་མ་ཕྱི་མ་གཉིས་ཀྱི་འབྲེལ་བ་དེ་འདྲས་ཡོད་རེད་ད་ཟེར་ཡ་ཅིག་ཕ་རོལ་སྣང་བ་ལ་ཡ་ཕ་གིའི་འཆར་ཐུབ་ཡ་ལ་ཨ་ནི་ནུས་པ་ཞེ་པོ་ཅིག་སྟེར་ཐུབ་མཁན་གྱི་ཡི་གེ་སོང་ཙང་ཨ་ནི་འབྲེལ་སྒྲ་ཟེར་ལབ་ར། ད་དེའི་བར་ལ་ཡ། ད་ག་ནང་བཞིན་མགོ་ཅེས་ལབ། ཨ་ནི་ཁོ་གཉིས་ཀྱི་འབྲེལ་བ་མཚོན་མཁན་གྱི་ཡི་གེ་ཁྱོན་ནས་མེད་པ་བྱས་འདུག་ཅེས། འདུག་ཅེས་བཞག་བཞག་པ་ཡིན་ན་ཨ་ནི་མགོ་སྐྲ་རེད། མགོ་སྐྲ་རེད། མགོ་སྐྲ་རེད། ད་གཞི་ནས་འདི་བར་འབྲེལ་བ་མཚོན་མཁན་གྱི་སྒྲ་ཅིག་སྦྱར་བ་ཡིན་ན་ཨ་ནི་མགོ་ཡི་སྐྲ། ཨ་ལས། ཨ་ལས། སྐྲ་དེ་མིའི་མགོའི་སྐྲ་ཡིན་པ་རེད་བ། ཅེས་བྱས་མགོ་ལ་སྐྱེས་བསྡད་པའི་སྐྲ་དེ་ཡིན་པ་རེད་བ་བསམ་བསམ་བྱས་བློ་ངོའི་ནང་ལ་ཡ་ཅིག་གཙང་སིང་ངེ་བ་རེ་ཅིག་ཡོང་བསྡད་ཡ་དེ་ཨ་ནི་ཕ་གིའི་ཨི་ལྡན་རྣམ་དབྱེ་བེད་སྤྱོད་བཏང་བའི་སྐུ་དྲིན་གྱིས་ཨ་ལས་བསམ་བསམ་རེ་ཅིག་བསམ་བློའི་ནང་གླེང་དགོས་འདུག་ཨང་། ད་ག་ནང་བཞིན་གཡག་མཇུག་མ་ཟེར་ལབ་བྱས་དུས་ཁོ་ནས་གཡག་ཟེར་གྱི་ཡོད་ན་མཇུག་མ་ཁོ་རང་ལ་ཟེར་གྱི་ཡོད་ད། གཡག་མཇུག་མ་ཟེར་ཡ་དེ་སུའི་མིང་རེད་ཅེ་ན་དེ་ཅ་ལག་ཅིག་གི་མིང་རེད་ཅེ་ན་ག་འདྲས་ཅིག་གོ་དགོས་ན་བསམ་བསམ་རེ་བྱས་དེ་ཅིག་དབྱེ་བ་ཕྱེ་མ་ཐུབ་འཛིང་ཐེབས་དེ་ཡ་རེ་ཅིག་དེ་གའི་ཅིག་ཡོད་བསྡད་པ་དེ་ཨ་ནི་གཙང་མ་བཟོ་ཡ་ལ་ཡ་ཨ་ནི་གཞི་ནས་དེ་ལ་ཡ་ཁོ་གཉིས་འབྲེལ་བ་བཟོས་བྱས། འབྲེལ་བ་བཟོས་པ་ཙམ་དུ་མ་ཟད་མཇུག་མ་དེ་བས་ཅིག་བ་ལ་ཡོད་དེ་ངས་དེ་དང་གཡག་ཟེར་མཁན་དེ་མཇུག་མ་དེ་ཡོད་སའི་གི་ཨ་ནི་གཞི་དེ་མ་ཚོ་སེམས་ཅན་ཅིག་ཡིན་པ་ཅིག་ཨ་ནི་ཕ་གིའི་གསལ་པོ་ཅིག་བློ་ངོ་ལ་ཆགས་ཐུབ་ཡ་དེ་ག་གི་གུ་གི་བེད་སྤྱོད་བཏང་པའི་སྐུ་དྲིན་གྱིས་གཡག་གི་མཇུག་མ་རེད། ཁྱིའི་མཇུག་མ་མ་རེད། གཡག་གི་མཇུག་མ་རེད་ཟེར་བྱས་ཨ་ལམ་རྒྱང་གཡག་གི་མཇུག་མ་ཟེར་བ། ད་ག་ནང་བཞིན་ཤིང་སྡོང་དང་ལོ་མ། ཁོ་གཉིས་ཕར་འབྲེལ་བ་ཞིག་བཟོ་དགོས་དུས་སྒོ་ནས་ཨ་ནི་འབྲེལ་བ་མཚོན་པའི་གི་སྒྲ་ཅིག་མ་སྦྱར་ན་ཤིང་སྡོང་ལོ་མ་ཆགས་རེད། ཤིང་སྡོང་དང་རྩ་བ་གཉིས་ཀྱི་ཕར་ཚུར་འབྲེལ་བ་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་འབྲེལ་བའི་གི་སྒྲ་ཅིག་བེད་སྤྱོད་མ་བཏང་བས་ན་ཤིང་སྡོང་རྩ་བ་ལབ་རེད། གནམ་དང་སྤྲིན་པ་གཉིས་ཕར་ཚུར་འབྲེལ་བ་ཅིག་ཡོད་པ་ཅིག་བཟོ་ཡག་གི་ཕ་གི་ནུས་པ་ཅན་གྱི་ཕྲད་དེ་བེད་སྤྱོད་མ་བཏང་ན་གནམ་སྤྲིན་པ་ལབ་རེད། ཨ་ནི་གོ་གི་འདུག་གས། དཀའ་ངལ་ཞིག་འཕྲད་ཀྱི་འདུག་ག། དེ་དཀའ་ངལ་སེལ་ཡག་དོན་དག་ལ་གསལ་པོ་བཟོ་ཡག་དོན་ལ་ཨ་ནི་གནམ་གྱི་སྤྲིན་པ། ནམ་མཁའི་སྤྲིན་པ། ཤིང་སྡོང་གི་རྩ་བ། ཤིང་སྡོང་གི་ལོ་མ། ཤིང་གི་ལོ་མ་ཟེར་ཡག་ཆགས་འདུག། འོ་བྱས་ཙང་ད་ལྟ་དེ་ངས་ད་ལྟ་བཤད་བསྡད་ཡག་དེ་འདི་རེད་ད། འབྲེལ་སྒྲ་ཟེར་ཡག་དེ། འབྲེལ་སྒྲ་ཟེར་ཡག་དེ་ཚིག་སྔ་ཕྱི་གཉིས་བར་ལ་ཡ་རང་ཉིད་ཨ་ནི་ཡོད་པའི་གི་ཤུགས་རྐྱེན་ཟེར་ནས་མི་འདུག། དེའི་ནུས་པས་དེའི་ཕན་ཐོགས་ཀྱིས་ལམ་རྐྱང་ཚིག་སྔ་ཕྱི་གཉིས་དབྱེ་བ་ཕྱེ་ཐུབ་ཡག་ཅིག་དང་། ཚིག་སྔ་ཕྱི་གཉིས་ཚུར་སྦྱར་བའི་གི་ཨ་ནི་དགོས་དོན་དོན་དག་ག་རེ་ཡིན་པ་དེ་གསལ་པོ་བྱས་ཕ་རོལ་པོ་ལ་ཡང་སོ་སོ་མཚོན་ཐུབ་ཀྱི་ཡོད་ཙང་ཨ་ནི་འབྲེལ་སྒྲ་ཟེར་ལབ་པ་རེད་ད། འབྲེལ་སྒྲ་ཟེར། འོ་འབྲེལ་སྒྲའི་ནུས་པ་དེ་འདྲས་ཞུ་བ་རེད་ད། འབྲེལ་སྒྲའི་ནུས་པ། འོ་ཡ། ད་འབྲེལ་བ་སྟོན་ཚུལ་དེ་ལ་ཡ། ད་འབྲེལ་བ་སྟོན་ཚུལ་ལ་རིགས་མང་པོ་ཞེ་དྲག་རེད། འབྲེལ་བའི་རྣམ་གཞག་དེ་ལ་མང་པོ་ཞེ་དྲག་རེད། ད་འབྲེལ་བ་ཟེར་ཡ། ཚིག་སྔ་ཕྱི་ཕན་ཚུན་འབྲེལ་བ་སྟོན་པ་ལ་ཡ་ཨ་ནི། གང་ཟག་འབྲེལ་བ་ཟེར་ཡ་དེ་ལ་ད་རྣམ་གཞག་མང་པོ་ཡོད་རེད། འབྲེལ་ཚུལ་མང་པོ་ཡོད་རེད། ཅིག་ད་དཔེར་ན་ཆ་བཞག་ན་ངས་དེ་དེ་ཚོ་ཆ་ཚང་ཨ་ལས་ནག་པང་སྒང་ལ་ཁྱུག་ཙམ་ཞིག་བྲིས་བཞག་གི། ཁྱུག་ཙམ་བྲིས་བཞག་གི་དེ་རིང་ག། ད་ད་ལྟ་དེ་ཨི་ལྡན་རྣམ་དབྱེ་དེ་ཚོའི་འབྲེལ་བ་སྟོན་སྟངས་ལ་ཡ། ད་ལྟ་འབྲེལ་སྒྲ་ཟེར་ཨ་ནི་འབྲེལ་བ་ག་འདྲ་སེ་སྟོན་གྱི་རེད། འབྲེལ་བ་སྟོན་སྟངས་དེ་ལ་ཡ། འབྲེལ་བའི་རྣམ་གཞག་དེ་ལ་ག་ཚོད་ཡོད་རེད། འབྲེལ་བའི་རྣམ་གཞག་ལ་ཡ་ག་འདྲ་ག་འདྲ་ཡོད་རེད། ག་རེ་ག་རེ་ཡོད་རེད་ཅེས་སྐད་ཆ་དྲིས་པས་ན་དེ་ནི་མར་ཧྲོབ་ཙམ་བྱས་ཨ་ལས་འབྲེལ་བའི་རྣམ་གྲངས་ཁ་གྲངས་རེ་ཞིག་ངས་བྲིས་བཞག་ཡོད། སྤྱིར་བཏང་དེ་ཚོ་བྱས་ཡོད། འབྲེལ་བའི་རྣམ་གྲངས་དེ་ཚོ་ཅིག་ངེས་ཐུབ་པས་ནས་ཅིག་སོ་སོ་སོ་ཏོག་ཙམ་བྱས་བསམ་བློ་བཏང་ས་རེ་བྱས་པ་རེད། ད་དཔེར་ན་ཆ་བཞག་པས་ན་རྟེན་དང་བརྟེན་པའི་འབྲེལ་བ་ཟེར་ཡ་ཅིག་འབྲེལ་བ་ལ་ཡང་དེ་འདྲས་ཤིག་བྱེད་ཀྱི་རེད། རྟེན་དང་བརྟེན་པའི་འབྲེལ་བ་ཨ་ལས་ངས་ནི་ངས་མར་ཅིག་ཆ་ཚང་ཞིག་ཀློག་རེད་བ། འབྲེལ་བ་དེ་ལ་དང་པོ་རྟེན་དང་བརྟེན་པའི་འབྲེལ་བ། ད་འགྲེལ་བཤད་མ་བྱས་སྔོན་ལ་ཡང་ཀློག་ཤིག་དང་ནམ་མཁའི་སྤྲིན་པ། གཉིས་པ་ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ། དཔེར་ན་ཤིང་སྡོང་གི་ཡལ་ག། གསུམ་པ་ཁྱད་གཞི་དང་ཁྱད་ཆོས་ཀྱི་འབྲེལ་བ། དཔེར་ན་མེ་ཏོག་གི་མཛེས་སྡུག། དེ་ནས་བཞི་པ་མཚན་ཉིད་དང་མཚོན་བྱའི་འབྲེལ་བ། དཔེར་ན་ཡང་ཞིང་གཡོ་བའི་རླུང་། ལྔ་པ། ཆ་ཤས་དང་ཆ་ཤས་ཅན་གྱི་འབྲེལ་བ། དཔེར་ན་དེབ་ཀྱི་ཤོག་བུ། བདུན་པ། བདག་པོ་དང་བདག་རྫས་ཀྱི་འབྲེལ་བ། དཔེར་ན་རྒྱལ་ཁབ་ཀྱི་རྩ་ཁྲིམས། བདུན་པ། རྒྱུ་དང་འབྲས་བུའི་འབྲེལ་བ། དཔེར་ན་མེ་ཡི་དུ་བ། བརྒྱད་པ། ཡུལ་དང་ཡུལ་ཅན་གྱི་འབྲེལ་བ། དཔེར་ན་མིག་ཤེས་ཀྱི་གཟུང་བྱ། དགུ་པ། གཞི་མཐུན་གྱི་འབྲེལ་བ། དཔེར་ན་གསེར་གྱི་མཆོད་རྟེན། 10 པ། དཔེ་དང་དཔེ་ཅན་གྱི་འབྲེལ་བ། དཔེར་ན་མཁྱེན་པའི་ཆུ་གཏེར། 11 ངོ་བོ་གཅིག་པའི་འབྲེལ་བ། དཔེར་ན་འབྲི་བྱེད་ཀྱི་སྨྱུ་གུ། 12 ཕྱོགས་དང་ཕྱོགས་ཅན་གྱི་འབྲེལ་བ། དཔེར་ན་རྒྱ་མཚོའི་མཐའ། 13 དུས་དང་དུས་ཅན་གྱི་འབྲེལ་བ། ཨ་ལས་དུས་དང་ཅི་ལྟར་ཕྱེ་བཞག་འོ་དེ་དུས་དང་ཡོད་ད་ཆག་གོ། དུས་དང་དུས་ཅན་གྱི་འབྲེལ་བ། དུས་དང་དུས་ཅན་ཞེས་བྱས། དུས་དང་དུས་ཅན་གྱི་འབྲེལ་བ། དཔེར་ན་དེང་དུས་ཀྱི་འཕྲུལ་ཆས་ཞེས་འོ་འདུག་ཞེས་ད་ལས་འབྲེལ་བའི་རྣམ་གྲངས་ཞེས་ད་དེ་11སོགས་ཞིག་མར་བྲིས་བཞག་རེད། གོ་བྱུང་ང་། ད་ད་ག་ནང་བཞིན་དཔེར་ན་ད་སོ་སོ་སོའི་འབྲེལ་བ། དང་པོ་དེ་མར་ཞུས་པས་ན་རྟེན་དང་བརྟེན་པའི་འབྲེལ་བ་ཟེར་དུས་སྒོ་ནས་རྟེན་བརྟེན་པ། རྟེན་བརྟེན་པ་གཉིས་ལ་ཡང་ཕན་ཚུན་འབྲེལ་བ་ཡོད་པར་མཚོན་པར་བྱེད་པའི་གི་དོན་ལ་ཡང་ཨ་ནི་འཇུག་གི་ཡོད་ཙང་རྟེན་བརྟེན་པའི་འབྲེལ་བ་ཟེར་ཡ་རྟེན་བརྟེན་པ་གཉིས་ལ་འབྲེལ་བ་ཅིག་སྟོན་ཡ་ཡོད་རེད། འབྲེལ་བ་ཅིག་སྟོན་དགོས་ཕྱིན་ཆད་ཨ་ནི་ཨི་ལྡན་རྣམ་དབྱེ་བེད་སྤྱོད་བཏང་དགོས་རེད་བ། ད་རྟེན་བརྟེན་པ་ཟེར་དུས་ང་ཚོ་ག་འདྲ་ཞིག་ལ་ཟེར་དགོས་རེད་ཟེར་ན་ད། ཁྱེད་རང་ཚོ་སྤྱིར་བཏང་ཅིག་དུས་རྒྱུན་ཁ་སྐད་འགྲོས་དང་བསྟུན་པའི་བསྟུན་བྱས་མར་བཤད་པས་ན་ཡོད་ས་ཅིག་ལ་ཡ་ཨ་ནི་ཅ་ལག་དང་མ་སོགས་ཆོས་གང་ཡང་རུང་བ་ཅིག་ཡོད་པར་སྟོན་པ་ཟེར་ཡ་ཅིག་རྟེན་ཟེར་དུས་ཡོད་ས་དེ། བརྟེན་པ་ཟེར་ཡ་ཡོད་ཡ་གི་ཆོས་ ཡོད་ཡག་གི་ཆོས་དང་ཡོད་ཡག་གི་ཅ་ལག་དེ་ཡོད་ས་དེ་ལ་ཡ་ཡོད་པའི་གི་རྣམ་པ་ཞིག་ཡོད་པ་སྟོན་པའི་གི་འབྲེལ་བ། འབྲེལ་བ་ཅིག་ལ་ཡ་ད་ག་སོ་རྟེན་དང་བརྟེན་པའི་འབྲེལ་བ་ཟེར་གྱི་ཡོད་རེད་ད། ད་དེ་སྤྱིར་བཏང་ནས་ང་རང་ཚོ་ཁ་སང་ལ་དོན་བཤད་པའི་ཁ་ཐུག་ལ་ཡ་རྣམ་དབྱེ་བདུན་པའི་དཔེར་བརྗོད་ཅིག་ཞུས་ཚར་བ། ལ་དོན་རྣམ་དབྱེ་བདུན་པའི་དོན་ལ་ཡ་འཇུག་པ། བརྟེན་ནས་ཟེར་ཡ་ཞིག་དེ་གཅིག་པ་གཅིག་རྐྱང་རེད། བརྟེན་ནས་ཟེར་དུས་གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་བརྟེན་པའམ་ཡོད་པར་གནས་པ། སྟོན་པའི་དོན་ཅན་རེད། གཅིག་པ་གཅིག་རྐྱང་རེད། ད་ལྟ་རྟེན་དང་བརྟེན་པ་ཟེར་ཡ་དེ། རྟེན་དང་བརྟེན་པ་ཟེར་ཡ་དེ་གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་ཡོད་པའི་གི་འབྲེལ་བ་སྟོན་པའི་གི་ཕྲད་སོང་ཙང་རྟེན་དང་བརྟེན་པའི་འབྲེལ་བ་ཟེར་ཡ་ཆགས་རེད་ད། གཞི་གང་ཡང་རུང་བ་ཅིག་ལ་ཆོས་གང་ཡང་རུང་བ་ཅིག་ཡོད་པའི་གི་འབྲེལ་བ། ད་ད་ལྟ་འབྲེལ་བ་དེ་ཡོད་ཚུལ་གྱི་འབྲེལ་བ་ལྟར། གཞི་གང་ཡང་རུང་བ་ལ་ཆོས་གང་ཡང་རུང་བ་ཅིག་ཡོད་པའི་གི་འབྲེལ་བ་སྟོན་པའི་གི་ཨི་ལྡན་སོང་ཙང་དེ་རྟེན་དང་བརྟེན་པའི་འབྲེལ་བ་ཟེར། ད་དཔེར་ན་ཆ་བཞག་ན་ག་འདྲས་ཆགས་པ་ཟེར་ན། འདི་དཔེར་བརྗོད་ལ་ཡང་ནམ་མཁའི་སྤྲིན་པ་བྱས་བྱས་ད་འབྲེལ་སྒྲ་འདི་རེད་དོ། འབྲེལ་བ་སྟོན་མཁན་འདི་རེད་ད། འབྲེལ་བ་སྟོན་མཁན། ད་སྤྲིན་པ་ག་བ་ལ་ཡོད་རེད། ནམ་མཁའ་ལ་ཡོད་རེད། ནམ་མཁའ་ལ་སྤྲིན་པ་ཡོད་པའི་གི་འབྲེལ་བ་མཚོན་པར་བྱེད་པའི་གི་ཕྲད་དེ་ད་འདིའི་བར་ལ་ཡ་གི་གུ་འ་གི་གུ་ཡི་ཆགས་འདུག་ག། འདི་བྱེད་དུས་སྒོ་ནས་རྟེན་བརྟེན་པའི་འབྲེལ་བ་ཟེར་འདི་ཆགས་རེད་ད། རྟེན་བརྟེན་པའི་འབྲེལ་བ། འདི་རྟེན་བརྟེན་པ་ག་འདྲས་ཆགས་ཀྱི་ཡོད་མེད་དེ་ལ་ཡ་ཨ་ནི་ལ་དོན་ཅིག་སྦྱར་ཤེས་ན་རྣམ་དབྱེ་བདུན་པ་ཆགས་རེད། བརྟེན་ནས། འདི་ལ་ཡང་ལ་དོན་ཅིག་སྦྱར་ཤེས་ན་ལམ་རྐྱང་བརྟེན་ནས་ཆགས་འགྲོ་བ་དང་། དཔེར་བརྗོད་གཅིག་པ་གཅིག་རྐྱང་ལ་ཡང་ནམ་མཁའ་ལ་སྤྲིན་པ་ཞེས་ལབ་ཤེས་ཏེ་ནམ་མཁའ་རུ་སྤྲིན་པ། ནམ་མཁར་སྤྲིན་པ་ལབ་ཤེས་ཏེ་རྣམ་དབྱེ་བདུན་པ་རེད་དང་མ་རེད། འདི་རྣམ་དབྱེ་བདུན་པ་ཡིན་ཙང་ན་དེ་ལ་ཨི་ལྡན་རྣམ་དབྱེ་སྦྱར་ཤེས་དུས་སྒོ་ནས་གཞི་གང་ཡང་རུང་བ་ཅིག་ཆོས་གང་ཡང་རུང་བ་བརྟེན་པའི་གི་དོན་ཅན་ཆགས་འགྲོ་གི་འདུག་ཨ། འོ་བྱས་ཙང་འདི་འདུག་ཅེས་ཐུགས་ལ་ཡ་བཞག་བྱས། ཨ་ནི་ད་དེ་རིང་དུས་ཚོད་འདུག་ཅེས་སང་ཉིན་དེ་ནས་མར་འཕྲོས་དེ་ནས་མར་ཞུ་བྱས་རོགས།